ཡ་ད་ད་ལྟ་འདི་ལོ་གསར་གྱི་གྲ་སྒྲིག་ད་ད་ལི་འདི་ལོ་གསར་གྱི་གྲ་སྒྲིག་ཡིན་འདྲ་འགྲོ་ཆགས་ས་ད་རེད། འདི་བྱས་ཨ་ནི་མཉམ་དུ་ལ་ཡ་ད་དེ་རིང་ང་ཚོ་དགུ་ཐུག་ཡིན་དུས་ད་དེ་ཚིག་འདི་འདྲས་བྲིས་ཀྱི་ལུགས་སྲོལ་འདུག་ཉི་མ་ཟླ་བ་དཀོན་མཆོག་གསུམ། སོ་ལོ། སོ་ལོ་ལབ་ན་འདི་ལབ་དགོས་རེད་ད། ཁ་ཚ་པོ་ལབ་དགོས་རེད། དེ་ནས་ཞྭ་ནི་ལབ་ན་རྐུབ། ཞྭ་ནི་ལབ་ན་མི་རྐུབ་ལྗིད་པོ་ཅིག་རེད་བ། ལས་ཀ་བྱེད་ལ་ཅིག་ཁ་ལོག་ད་ལས་སྟངས་མེད་སྐྱོ་འགྲོ་ཅིག་རེད་བ། ཚ་ལབ་ན་ཨ་ནི་ཅིག་ཇུས་མཁས་པོ་ལབ་དགོས་རེད་ས། དེ་ནས་རུ་པ། ཨ་ནི་དོ། རུ་པ་ལབ་ན་ཨ་ནི་འདི་ལབ་དགོས་རེད་ས་ཁར་ས། མི་རིགས་ཡག་པོ་དེ་ཡོད་རེད་བ། དོ་ལབ་ན་ཨ་ནི་མི་མཁྲེགས་པོ། ཨ་ནི་སུ་པན། སུ་པན་འདི་ད་སོ་ལོ། ཨ་ནི་ཁར་ས་བར་ད། མི་ཁ་ཚ་པོ་བྱས། ཀ་ཡོལ་ཨ་ནི་སེམས་པ་བཟང་པོ་བྱས། ཨ་ནི་ཉ་ལུ། ད་ཉ་ལུ་རང་ཧ་གོ་ར། ཨ་ནི་འདི་རྗེས་ལ་ཨ་ལེག་སེར་པོ་ལབ་ན་དམིགས་བསལ་ཚ་པོ་བྱས། གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 བྱས། 13 14། 14། དེ་ནི་ག་རེ། 14་བྱས། ཨ་ནི། ཁྱེད་ནི་གོ། 15་བྱས། ད་དེ་ཨ་མ་དེ་ཐུག་པ་ནང་བླུགས་ཤིག་ད་མ་ར། ཨོ་ཡ། ཡ་ང་ཚོ་ད་དེ་རིང་དེ་དགུ་ཐུག་ཡིན་དུས་ད། ནང་ལ་ཡིན་ན་ད་ང་ཚོ་ད་ལོ་ནང་ལ་ཡིན་ན་ང་ཚོ་ཅིག་གི་ཁ་ཟས་བཀྲ་ནམ་རྒྱུན་ད་ལོ་གསར་འདི་བྱེད་དགོས་རེད་ར། ད་ལྟ་དེ་གནས་མཆོག་རྡོ་རྗེ་གདན་ལ་ཡོད་དུས་ད་འདི་འདྲའི་ཡོང་གི་མི་འདུག་ར། ཨ་ནི་ཅིག་གི་ད་ལྟ་ཁང་པ་ལ་བསྡད་ཡོང་དུས་ལོ་གསར་གྱི་ཚོར་བ་དང་དེ་འདྲ་སླེབས་མི་འདུག་བྱས་ཙང་ད་དེ་རིང་དགུ་ཐུག་ཞིག་འཐུང་གི་ཡོད། ཨ་ནི་དགུ་ཐུག་དེ་ལ་ཡ་ད་དང་པོ་དེ་ལ་ང་ཚོ་འདི་ང་ཚོ་དཀོན་མཆོག་ལ་ཡ་མཆོད་པ་ཕུལ་བྱས། ད་ང་ཚོ་ཤ་མེད་རང་ཡིན། ཨོ་དེ་ལ་གཉིས་ལ་པཱ་ལགས་ལ་ཅིག་བླུགས་ད་ད་རེད། པཱ་ལགས་སྤྱིར་བཏང་ཐུག་པ་དེ་འཐུང་མ་རེད། ཡིན་ན་ད་ཅིག་རྟེན་འབྲེལ་རྩིས་ཤིག་བྱས་པཱ་ལགས་ལ་བྱས། ད་འདི་རྗེས་ལ་ཨ་ནི་ཨ་མ་བྱས། ད་འདི་སྣ་ཁ་དགུ་འཛོམས་ཡོད་འགྲོ་མ། འཛོམས་ཡོད་འཛོམས་མེད། ད་འདི་མི་ཚང་མ་མཐོང་གི་ཡོད་རེད། ད་སྒྲོལ་མ་གི་ཐུག་པ་འདི་ར། ཐུག་པ་འདི་ཞིམ་པོ་མེད་ག་བྱས་ན་མྱངས་སུ་ཁྱེད་རང་། སུ་རེད། ཨ་མ་བཟོ་མཁན་ཨ་མ་རེད་གི་སུ་རེད། ངས་བཟོས་ཡིན། སྒྲོལ་མ་རེད། ཐུག་པ་ག་རེ་འདི་རོ་ང་ཚོ་ད་ལྟ་ཤ་མེད་རེད། འདི་ན་སྣ་ཁ་དགུ། སྣ་ཁ་དགུ་ལ་ད་ཡོད་ན་ཡོད་གི་ར། སྣ་ཁ་དགུ་ལ་ད་ཨིན་ངོ་བྱས་ན་སྣ་ཁ་དགུ་བླུག་དགོས་ལབ་ཡོད་རེད་ཨ་མ། ཟེར་ཡོད་རེད། ད་ཨ་མ་གི་རྩ་སྐོར་ད་ང་ཚོ་ནི་ཤི་རེ་ཤི་རེ་རོ། ཨ་ཡ། མང་པོ་མེད་ང་། ད། ནམ་རྒྱུན་ད་ལོ་སི་ལ་ཡོད་ན་ཨ་ནི་ཅིག་གི་གར་སོགས་ད། ཨ་ནི་ཐུག་པ་བཏུང་ཨ་ནི་མཉམ་དུ་ལ་ཡ་གླུ་གཡུག་བྱེད་དགོས་ར། བྱེད་དགོས་ར་ད་དེ། ད་ལོ་གསར་ཟླ་ཉིན་ལོ་གསར་གོང་བཏང་ཡིན་ན་ང་དྲན་གྱི་མི་འདུག་ཨ་མ་འདི་བཏང་རེད། ཁྱོད་རང་ཚོ་སུས་བྱས་པ། ཨོ། ཨ་ལ་གླུའི་འགྲོ་ད་དེ་འདྲ་གཡུག་ཡོད་གི་མ་རེད་ང་ཚོ། མ་རེད། ག་ཡེ་ཀུ་ཅེ་མ་ད་སྡེ་བ་སླེབས་དུས་ལོ་གསར་གྱི་ཚོར་བ་ཧ་གོ་མི་འདུག་ཨ། ག་ཡེ་ཟེར་ན་ད་རྡོ་རྗེ་གདན་སྡེ་བ་དེ་དེ་ན་ཨ་ནི་ཅིག་རྒྱ་གར་མང་པོ་བྱས་ལོ་གསར་གྱི་ཚོར་བ་འགྲོ་དེ་ཧ་གོ་མི་འདུག་ཨ། ཡ། སྤྱིར་བཏང་ང་རང་ཚོ་བོད་པ་ཁ་ཁ་ལོགས་སུ་ཡོད་ན་མཉམ་དུ་བསྡད་ཡོད་ན་ཨ་ནི་ཅིག་གཅིག་གིས་ཕར་ཕྱོགས་ཀ་ར་བཏང་གཅིག་གིས་ཚུར་ཕྱོགས་བཏང་ནས་དེ་འགྲན་བསྡུར་འགྲོ་བྱེད་ཀྱི་རེད་བ། དུག་ལོག་གསར་པ་གོན་གཅིག་ཨ་ནི་ལུས་གཡུག་བྱས་ན་ཁ་ཤས་གཅིག་གིས་མེ་འཁྱེར་ནས་རོགས་མཉམ་མ་དེ་ནས་ཡོང་གི་རེད་ཨ་མ། དོན་ཤོག་མ་ལན་རོགས་ད་འདི་དུ་མེ་སྐོར་འཁྱེར་ནས་དེ་ནས་ཡོང་གི་རེད་མཉམ་མ་རོགས། ཨ་ནི་ང་ཆུང་ཆུང་སྐབས་དུ་ད་ང་ཚོ་འདི་སྐབས་རོགས་ཨ་ནི་གཅིག་སྔས་མགོ་བར་ལ་རོགས་སྔས་མགོ་འགྲམ་དེ་ལ་དུག་ལོག་སྤོ་ར་ལྕམ་ཆུང་ཆུང་སྐབས་དང་ང་ཆུང་ཆུང་སྐབས་དྲན་གི་འདུག་རོགས། ཅིག་སྐོར་ད་དེང་སང་ཡང་ད་དེ་ཚོ་ཉུང་ཉུང་དུ་ཡིན་གི་རེད་ད་རེད་བ། དེ་དེ་དུག་ལོག་ཐེབས་ཆག་རེད་ད། ཆུང་ཆུང་སྐབས་ད་ཡིན་པ་རེད། ཆུང་ཆུང་སྐབས་ད་ཚང་མ་ལ་ཡོད་རེད་བ། ཨ་ནི་འདི་ད་སྐབས་དེ་དུས་ད་ཅིག་གི་འདི་འདྲས་ཡོད་རེད་ད། དེང་སང་ད་དེ་འདྲས་ད་ག་འདྲས་ཡོད་ན་མེད་ན་ད་དེང་སང་ད་ངའི་སྤུ་གུ་འདི་ཆེན་པོ་ཆགས་ཚར་རེད་བ། ད་སྤུ་གུ་ཆུང་ཆུང་ཡོད་རྒྱུ་དེ་ཚོ་ངས་ཀྱང་ཡང་འདི་འདྲས་ཡོད་གི་རེད་ཨ་མ། དེ་འདྲས་ཚོར་བ་དང་ཡང་ཅིག་ད་ལྟ་འདི་འདྲས། ཁ་སོགས་ད། ཁ་ལོ་དེ་འདྲའི་གི་ད་དུས་ཚོད་དེ་འགྲོ་དེ་ཡོད་རེད་ཨ། ང་བཤད་དུ་མ། ཡ་ཨ་མ་ཨ་ནི་གཉེན་ལ་འདི་མཆོད་པ་ཞུ་ན། ད་འདི་གར་དེ་ལ་སྟོང་པ་དེ་མ་བཤད་ད་མ། འདི་དེ་བཞག་ན། སྟོང་པ་འདི་ཁུ་བ་འདྲ་མ་བཤད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཡ། སྟོང་ཨ་ནི་འདི་རྗེས་ལ་འདི་སྟོན་རེད་ད། བག་རིལ་འདི་མ་སྟོན་གི་རེད་བ། ཨ་ནི་ལྟད་མོ་ཡོད་རེད་བ། པར་ཆ་དེ་ཞིག་རེད། པ་ནིར་རེད། པ་ནིར་རེད། ཤ་ང་ཚོ་ག་ཡིན་ཟེར་ན་ད་རྡོ་རྗེ་གདན་སླེབས་ན་ང་ཚོ་ཤ་ཆས་ཟ་མེད་ཨ་མ། རེད་བ། གནས་མཆོག་རྡོ་རྗེ་གདན་ལ་ཡ་ཤ་ཟ་བས་ན་ཨ་ནི་ཅིག་གི་ཏག་ཏག་རུ་ཞིག་མཐོང་མི་འདུག་ར། བྱས་ཙང་འདི་ཡིན་དུས་ད་ཤ་འདི་གནས་སྐབས་རིང་ལ་ཡ། མཚམས་བཞག་ཡ་བྱས། མདང་དགོང་འགྲོ་བའི་དུས་ཚོད་རིང་དང་འགྲོ་དེ། མི་ཁ་ཤས། མི་ཁ་ཤས་རིལ་ནང་བཏང་སྟེ་ཡོང་གི་འདུག་ལོ་གསར་འདི་ག་ས། དགུ་ཐུག་དེ་རིལ་ནང་ལས། ད་ཐུག་པ་ག་འདྲ་འདི་ལྟ་གིན་ད་དེ་རིང་ག་འདྲའི་སོས་ཤིག་ད་མ་གི་ད། དངོས་གནས་ཞིམ་པོ་སོས་ཤིག་ཐུག་པ་དེ་ཞིམ་པོ་འདུག་ད། པ་ལ་ང་ལ་སི་ལེ། དེ་ལས། ཐུག་པ་ཞིམ་པོ་བཟོས་འདུག་ད། ཞིམ་པོ་བཟོས། དེ་སུ་མིན་འདུག་ད་ག་ཅི་ལོས། ཁ་ཚོ་ག་ཡི་བཟོས་ཡིན་རེད། ཞིམ་མ་ལོ་ན། ཞིམ་པོ། ད་ད་ནི་བོད་པ་མང་མི་འདུག་མི་འདུག་མང་ཚ་འགྲོ་ཚ་འདུག་ཡ། ད་དང་པོ་ཉིད་ལ་ག་རེ་ཐོན་ལྟ་གིན་ད་ད། སྨོན་ལམ་རྒྱག་ཡིན་པ། ཡིན་པ། སྤྱིར་བཏང་འདི་ད་འདི་ཚོ་ང་ཚོ་ཏེས་འདིར་ཆོབ་འགྲོ་རོ་ཨ་མ། སྤྱིར་བཏང་བོད་པའི་གི་ད་ཅིག་ཆོབ་འགྲོ་ཅིག་རེད། ད་པ་ལ་ཕོན་འདི། ཨོ་ཧོ་ཧོ། ཕོན་ལེགས་ད། དངོས་གནས་ཁོ་རང་འདི། དཀོན་མཆོག་གསུམ། ག་ག་ག་སྟོན་ད། རེད་དེ། ཨ་མ་དཀོན་མཆོག་དཀོན་མཆོག་གསུམ་དེ། སྐུ་པར་ལ་ག་འདྲ་ཡག་པོ་དེ་སྐྱབས་ཆེ། ཨ་མ་དེ་དྲི་ལས། དེ་པ་ལ། དཀོན་མཆོག་གསུམ། སྐུ་པར་ལ། ད་ཉར་ད་ཉར་ད་ཉར་ད་ཚང་མ་ཉར་ད། དེ། དཀོན་མཆོག་གསུམ་དང་པོ་དེ་དེ་ཕུལ་གི་ཡིན་རོ། ད་པ་ལ་ཡིན་ད་པ་ལ་ག་དེ་བསྟན་ད། ཧ་ལོ། ཧ་ལོ། པ་ལ་ང་ཚོ་ད་ལྟ་འདི་ཆེད་དུ་བག་རི་སྟོན་དུ་ཡོད། ཏེས་གོ་ཨ། པ་ལ་ཁྱེད་རང་བག་རི་སྟོན་གི་ད་ག་རེ་སྟོན་གི་ལྟ་གིན་ད་ད། དང་པོ་ཉིད་ལ་སྐུ་པར་ལ་སྟོན་ཡིན་རོ། སྐུ་པར་ལ་སྐུ་པར། ཁྲི་ལེ། ཡ་ཁྲི་ལེ་པ་ལ་སྤོ་བོ། སྤོ་བོ་ལ་ག་རེ་རྡོ། རྡོ། མཁྲེགས་པ། ཨོ་མོ་མོ་དེ་རྡོ། ཡག་རེད། ཡག་རེད། རེད། དོ་ན་ཞིག་མཁྲེགས་པོ་དཀོན་མཆོག་གསུམ་ཡོད་རེད་ད་དངོས་གནས་ཁོ་རོ། པ་ལ་དཀོན་མཆོག་པ་ལ་ལ་དོ་བྱས་ང་ཤུ་གུ་ཤུ་གུ་བྱེད་ཀྱི་ཡོད་ད་མཉམ་དུ་ར། རྗེས་ལ་ང་ཚོ་སྤུན་ཀྱག་བུ་མོ་དང་ཁོ་ཚོ་སྤུན་ཀྱག་བུ་དེ་ཚོ་སྐད་ཆ་དྲིས་ར། ཨ་མ་ག་ཅི་རེད། ཡ། ད་འདི་ནི་ཨ་མ་ཡིན་ད། ཨ་མ་བོད་ལ་འདི་འདྲ་བྱེད་ཀྱི་ར། བྱེད་ཀྱི་ར་ཨ་མ། བག་རི་ཏོག་དེ་འདྲ། ཆེན་པོ་བླུག་དགོས་ར་ཡིན། ད་ང་ཚོ་བོད་ཀྱི་ལུགས་སྲོལ་བྱེད་དགོས་རེད་ར། ད་ཡིན་ན་བྱེད་སྟངས་ད། རྩེད་མོ་རང་རེད་ཁ། ད་འདི་ན་འདྲ་མི་འདྲ་ཡོད་རེད་ད་ང་ཚོ་ད་ཚིག་འདི་ཚོ། འདྲ་མི་འདྲ་ཡོད་རེད། ག་རེ་བཞག་མ་ལ། ཁ་ཟས། ག་རེ་བློ་ད་ལས། གྲོད་པ། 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 ཨ་མ། རྨོ་མོ་ལ་དེ་གྲོད་པ། རྨོ་མོ་ལ་གྲོད་པ། ཨ་མ་ད་དེ་ཐོ་རྒྱག་བར་དུ་ག་ང་དེ་དེ་ཐོ་རྒྱག་བར་ད། ཡ་དཀོན་མཆོག་མཁྱེན་ད་ག་རེ་ཐོན་གི་ན་ད་དེ་རེད། ལོ་གསར་བ་དེ་ལ་ག་རེ་ཐོན་གི་ན་ད་ཡ་རེད་ད། ཞུགས་པས་ད་ཡིན་ན། ད་ག་རེ་ཡིན་མིན་འདི་ན་འདོན་གི་རེད། ང་ག་འདྲ་ཡིན་མིན། ད་ང་ག་འདྲ་ཡིན་མིན། ང་ག་རེ་ཡིན་མིན་འདོན་གི་རེད། ག་རེ་འདུག་ཟ་ཟུམ་རྟགས་བརྒྱད། ད་ཉག་སུ་ག་དེ། འགྲིག་འགྲིག་རེད་ད་ག་རང་རེད་ཨ་མ། ཟ་དུས་ཟུམ་རེ་རེ་ལས་དུས་རེད་ང་རེད་ཨེ་འདྲ་ཡོད་ཨ་མ། ཟ་ཟུམ་རྟགས་བརྒྱད་ང་། དྲི་ལས། ཟ་དུས་ཟུམ་རེ་རེ་བྱས་ཨེ་རེད་རྟགས་པ་བརྒྱད་ཅིག་འགྲོ་ཡས་བྱུང་། འདི་བྱས། ད་ད་དེ་ས། ཨ་མ་དུ་མ། ད་གང་ཤེས་ཨ། ངེས་རེད། ད་ཡ། ཚ། དཀོན་མཆོག་གསུམ་དེ། ལ་འོ་མར་ད། ཚ་ཏིག་དེ་ཁྲི། ཁྲི་ལས། ཨ་མ་དེ། ཆུ་ཁེ་པོ། ད་ཆུ་ཁེ་པོ་ཡོད་རེད་ཨ་མ་ཆུ་ཡོད་རེད་ཆུ་པུ་ར་ཨ་མ་ལ་ཡོད་རེད། ཆུ་པུ་ར་ཨ་མ་ཡོད་རེད་ད་དེ་རྗེས་ལ། ཁྲི་ལས་ག་རེ་ཐོན་གི་རེད་ད་ཡ་རེད་ད། ཡ་ད་ངས་ཁྲི་ལས་ག་ཅི་རེད་ད། ཡ། ད་ཡིན་ན་ ཤེས་ཤེས་མོ་ལ་ཡག་པོ་རྒྱག་ཡིན་པས། ངས་ཁྲི་ལས་ག་ཅི་རེད་ད་དེ་ད་དེ་རེད་ད་ངས་ཁྲི་ལས། ཨེ་ནི་མ་ལ། ག་བ་ག་ཡག་པོ་གང་མ་རེད། ཡག་པོ་དེ་ཡག་པོ་དེ་རེད་པ་ལ། ཡག་ག་སྡུག་ག་ཚང་མ་བྲིས་ཡོད་ད་ག་ཡ་མ་རེད། ཤུགས་རྒྱབ་པ། ཤུགས་རྒྱབ། ཤུགས་རྒྱབ་དེ་ཨ་མ་གི་ཤུགས་རྒྱབ། ཨ་མ་གི་མོ་ཤུགས་ཨ་མ་གི་མོ་ཤུགས་ཟ་ག་མིག་མ་ལྟ་གོ་གི་མོ་ཤུགས་ད་ག་རེད། མིག་མ་ལྟ་གོ་གི་མོ་ཤུགས་ད། ཡག་ག་ཡོད་པ་རེད། མིག་མ་ལྟ་བར་གི་མོ་ཤུགས་ད། ཡག་ག་ཡོད་པ་རེད། མིག་མ་ལྟ་བར་གི་མོ་ཤུགས་ད། ཡོད་པ་རེད་ཁོ་ལ་ད། དྲི་ལེ་ད་ཡ་ནི་ཡ་ཡག་པོ་ཅན་དེ་གུར་ག་དུས་ན་ལོ་ད་ལོ་རྟག་པར་ཡག་པོ་ཅན་དེ་གུར་ལེ། ཉི་མ། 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 ཉི་མ་ཉི་མ་དེ་ཟ། པ་ལ་དེ་ཟ། དེ་དེ་མ་ཟ། ཉི་མ་ཉི་མ་དེ་རེད། དེ་རེད་ངས་ག་ཚོད་ངས་བསྐུར་སོང་ངས་བེ། ཆུང་ཆུང་བསྐུར་སོང་ངས། བེ་ཌིའོ་ཆུང་ཆུང་བསྐུར་སོང་། ཉི་མ་དེ། ག་འདྲའི་ཡག་པོ་དེ་སྟེ་ཁྲི་ལེར་ཉི་མ་བྱས། བསོད་བདེ་ཆེན་པོ་རེད་ཁོ་བསོད་བདེ་ཆེན་པོ་རེད་མི། ཝེ་སེ། ད་ངས་ཝེ་སེ་ལ་ལྟ་ཡིན། མེ་ཨ་སུབ་ག་ཅི་འདྲ། ཁར་ཡག་པོ་ཞིག་དེ་ཟེར་ཁར། ཨ་མ་མ་ཀོ་ཅི་སོང་དེ་འདི་འདྲ་ཡག་པོ་དེ་ཟེར། ཟླ་བ། ཨ་རེད་བས། ཨ་མ་མ་ཀོ་ཅི་སོང་དེ། ཟླ་བ། ཁོ་རང་གཉིས་ཆ་དེ། རེད་ཤག་ཉི་མ་དང་ཟླ་བ་རེད་ཤག་ཉི་མ་དང་ཟླ་བ་སྤུ་གུ་གཉིས་ཆར་ད་ཀུན་གྱི་ཨ་མ་ཀུན་གྱི་སེམས་ད་ད་ལོ་དངོས་གནས་ཡག་ག་ཅན་ཅན་དུང་གི་འདུག་ད་འདི་རྗེས་ལ་འདི་ཡིན་ད་ཚེ་ཀོ། ཨ་ཚེ་རིང་། ཚེ་རིང་། ཨ་ད་འདི་རྗེས་ཚེ་རིང་ད་ང་ཚོ་ཨ་བུ་ཚེ་རིང་། ཡ་ཡ། ད་ཀོ། ད་ནི་ལོ་གསར་བ་འདི་ལ་བྱ་བ་ལམ་འགྲོ། དངོས་གནས་ད་ད། ཡེ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། གྲོགས་མོ་ཀེམ་ར་འགྲམ་ཞེ་དྲག་མ་ཡོང་ཨ་ལེ། ཁྱེད་རང་འགྲམ་སླེབས་རོགས། དང་པོ་ནས་ཁྱེད་རང་སྐམ་པོ་ཡོད་ཨ་ལེ། ཀེམ་ར་འགྲམ་སླེབས་རོགས། ད་དུང་སྐམ་པོ་མཐོང་གི་འདུག་ལེ། སྐམ་པོ་མཐོང་གི་འདུག་ཨ། ཡོ་ད་ཡིན་ན། སྙིང་རྗེ་མཐོང་ད་འདི། ག་རེ། ཨ་ལེ་སེར་པོ། ཨ་ལེ་སེར་པོ་མིག་ཨ་ལེ་སེར་པོ་ལ་འདིར་ཟ། པ་ལགས་ལ་འདི། མིག་སེར་ཚ་པོ། མིག་ཚ་པོ་རེད། མིག་སེར་ཚ་པོ། ཨ་འོ་ཆེ་ཨ་མ། ཨ་རེ་ཨ་ལེ་སེར་པོ། ཨ་རེ་ད་དེ་ཟ་ཨ་ལེ་སེར་པོ་དེ་ཚེ་རིང་ལ། ང་ཚོ་སྤུན་ཀྱག་བང་རིམ་བྱས་ནས་མ་རེད་བ། རྒན་གཞོན་གོ་རིམ་བྱས་ད་དེ་རྗེས་ལ་ཐུགས་རྗེ། ཐུགས་རྗེ། ད་ཅི་ཡིན་ད་ད་ངས་ལྟ་ན། དེ། རུ། རུ་པ། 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 ཐུགས་རྗེ་ལ་རུ་པ་རེད་ད། རུ་པ་ལ་ནི་ད་ཅིག་ག་ཚོད་མི་བཟང་པོ་ཡག་པོ་ག་རེ་ན། འོ་དེ་ལ་བར། ད་དེ་ཤོད་ན་ཚེ་སྒྲུབ། སྒྲུབ་རེད་ད། ཚེ་སྒྲུབ་ད་དེ་ཁ་ཆེ་ཆེ་ད། ཡ། ད་དེ་ཚེ་སྒྲུབ་ག་ཅི། ད་ཚེ་སྒྲུབ་ག་རེ་ཁྱེད་ན་ད་ཤུགས་རྒྱབ། སོ་ལོ། སོ་ག་རེ་སོ་ལ་རེད། སོ་ལ། སོ་ལ། ཡ་ད་ཉག་སོ། སི་ཏུ་ཉག་སོ། སོ་ལ་དོན་སོ། ཚེ་སྒྲུབ་ལ་སོ་ལ་དོན་སོ། སོ་ལ་དོན་སོ། ད་སོ་ལ་ལ་ན་ད་འདི་ལ་བར་ད་ར། སེམས་པ་ནག་པོ་ལ་བར་ད་འདི་ར། ད་འདི་འདི་དོན་སོ་ག་རེ་ར། སོ་ལ། ཨོ་ཡ་འདི་ཨ་ཁུ་ཚེ་སྒྲུབ་ལ་སོ་ལ་བྱས། ལྷ་སྐྱིད་ཤུགས་རྒྱབ། ལྷ་སྐྱིད། Come on. Yes. ཤུགས་རྒྱབ། ཨ་ནི་ཚེ་རིང་། ཚེ་རིང་ཡོད་མ་རེད་ད་ང་ཚོ། ཨོ་ཁ་རེ། སྣ་ཁུ་ལུ། རླུང་ལྷམ་པོ་ལ་སྣ་ཁུ་ལུ། ལྷ་སྐྱིད་སྣ་ཁུ་ལུ་དེ་ཚོ་ལྷ་སྐྱིད་ལ། རླུང་ཚ་པོ་ཡོད་རེད་ལྷ་སྐྱིད་ར། སྣ་ཁུ་ལུ་དེ། ཨ་ནི། ཡ་ཡ་ད་འདི་རྗེས་ལ། ད་འདི་རྗེས་ལ་འདི་ཡིན་ད། འདི་ག་ཅི། ག་ས། སྐལ་བཟང་བོད་རེད་ད། ད་འདི་རྗེས་ལ་ཡ་ཐུགས་རྗེ་སྐྱེ་དམན། སྐལ་བཟང་། ཡེ་ཨ་ནི་སྐྱེ་དམན། སྐལ་བཟང་། ཤུགས་རྒྱབ། ཤུགས་རྒྱབ། ཨོ། གི་ལོ་ཁྱེད་རང་ལོ་ཤུགས་རྒྱབ། སོ་ལོ། སོ་ལོ་ཨ། སོ་ལོ། ཁ་ཚ་བོ། སོ་ལོ་ཁ་ཚ་བོ། ཁ་ཚ་བོ། ད་འདི་ད་ལེན་པོ་མི་འདུག་འདི་ད་ལེན་པོ་མི་འདུག་ཡ་མ་རེད། ཁ་ཚ་བོ་ག་ཡོད་ན་སྙིང་རྗེ། ཡ་འདི་ད་འགྲིག་མ་སོང་ཡ། ད་ཡིན་ན་ཡང་སོ་ལོ་དོན་སོ། ཤུགས་རྒྱབ། ཚེ་དབང་ལྷ་མོ་ཤུགས་རྒྱབ། ཤུགས་རྒྱབ། ག་རེ། དཀར་ཡོལ། ཨ་མ་མ། སེམས་པ་དཀར་པོ་ཡོད་ལ་བར་ད། སེམས་པ་དཀར་པོ། ཚེ་དབང་ལྷ་མོ་ལ་ དཀར་ཡོལ་ཐོན་སོང་། Good luck. ཡ། འདི་ཕྱི་ལ་སྐྱིད་གླུ། ད་འདི་རྗེས་ལ་འདིར་ད། སྐྱིད་གླུ། ཚེ་དབང་ལྷ་མོ་རྗེས་ལ་སྐྱིད་གླུ། སྐྱིད་གླུ་ར། ཨོ་ཀེ། སྐྱིད་གླུ། ཡིན་ད། ཁོ་ལ། སྐྱིད་གླུ་ལ་ཤུགས་རྒྱབ། ཤུགས་རྒྱབ། ཤུགས་རྒྱབ། སྐྱིད་གླུ་གར་དང་ད་སྐྱིད་གླུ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 ། ཚང་མ་ལ་ཤུགས་རྒྱག་གི་ཡོད། ཡ། སྣ་ཁུ་ལུ། ཡ། སྣ་ཁུ་ལུ། སྣ་ཁུ་ལུ། སྣ་ཁུ་ལུ་ལ་ག་རེ། སྣ་ཁུ་ལུ་ལ་ན། ལམ་རྩ་རླུང་ལངས་ཚུགས་ཚུགས། ཨ་རེ་སྙིང་རྗེ་གཅིག་པོ་ཐོན་སོང་ངས། ཡ། སྣ་ཁུ་ལུ། ལ་གི་ལ་སྣ་ཁུ་ལུ་རེད། ལ་གི་ལ་སྣ་ཁུ་ལུ་བྲིས་ད། ཁོ་དེ་ཁོ། ཨ་ལ་ཧོ་ལ་གི་ལ་སྣ་ཁུ་ལུ་དེ་བཞག་ཨ། ཨ་ལ་ངས་གཅིག་ཌ་བལ་བྲིས་སོང་ཏག་ཏག་ཁོ་ར་རོ། སྐྱིད་གླུ་དང་ལ་གི་གཉིས་ཆ་ལ་སྣ་ཁུ་ལུ་དེ་སོ། སོ་རི། ཌ་བལ། གཉིས་ཆ་ཌ་བལ་བྲིས། ཨོ་ཁེ། བུ་མོ་ཟླ་སེ། བུ་མོ་ཟླ་སེ་ཤུགས་རྒྱབ། Come on. ཟླ་སེ་མི་ཁོང་ཁྲོ་ཟ་ཡ་ཅོ་ཨེ་འདྲ་སྡོད་རོ། འདི་ཌ་བལ་ཌ་བལ། སོ་ལོ། སོ་ལོ། ཟླ་སེ་སོ་རི། ཟླ་སེ་ལ་སྙིང་རྗེ་ག་དེ་འདྲ་བསྟན་ས། སོ་ལོ། སོ་ལོ་བསྟན་ས་ཁྱེད་ས། ཁ་ཚ་བོ། པེ་པ་པ་པ་ལ་ཡི། ཁ་ཚ་བོ་ཡོད་ས་རེད་མོ་ད་རྗེས་མ་ད། ཆེན་པོ་ཆགས་རེད་བ། མ་གཞི་ཁ་བདེ་བོ་ཡོད། ཁ་བདེ་བོ་དཔེ་ཡོད་རེད་ད་དངོས་གནས་ཁོ་ར། འདི་ང་ཚོ་ལ་སི་ལ་དགེ་རིག་མཁས་གྲུབ་ད་འདི་ཐུགས་རྗེ་གི་བུ། ཆུང་ཤོས་འདི། ཆུང་ཤོས་ང་ཚོ་འདི་ན་ད་འདིར་ད་ཆུང་ཏག་ཡ་ཚང་མ་ཏག་ཏག་འགྲོ་ད་ཐིག་མི་འདུག་ད། ད་ཡིན་ན་ཡང་ད་ཁ་ཤས་ད་དངོས་གནས་ཁོ་རང་རོ་དཀོན་མཆོག་གསུམ་ལ་འདི་འདྲ་ཐོན་ས་ཨ་མ་མ་ང་ད་ཧང་སང་ཟེར་ར། ད་ཁ་ཤས་ཡང་འདྲ་བོ་མི་ད་ང་ཚོ་འདི་རྒྱུ་འདི་གེམ་རེད་རོ། ད་འདི་ག་རེ་ལ་ཟེར་ག་རེ་དོ། ཡ་ཆུང་ཤོས། ཆུང་ཤོས་ལ་ག་རེ། ཞ་ནི། ཆུང་ཤོས། ཞ་ནི་ཨ་མ། ཆུང་ཤོས། རྐུབ་ཞ་ནི། ད་ག་ལ་རེད། ད་འདི་མ་ལས་སྟངས་མེད་ཅོ་ལ་འོ་རེད། རྐུབ་ཞ་ནི་ཟེར་ན། ཨ་ནི་ག་ལ་འོ་རེད། དེ་བྱས་ན་འོ་བེད་ཀོ་དེ་བྱས་དགུ་ཞེ་དྲག་དགུ་ཡུག་མ་ལས་ལས་ཀ་ཞེ་དྲག་མ་བྱེད་ངེས་འདི་ལ་འོ་རེད། ད་འགྲིག་ཟེར་མ། ཡ་ད་ཐུགས་རྗེ། ད་ལྟ་དེ་ཁ་སང་ང་ཚོ་དགེ་ལེགས་མཁས་གྲུབ་ལ་ཨ་ནི་རྐུབ་ཞ་ནི་དོན་སོ། དེ་འདྲ་བྱས་ད་དེ་རིང་ང་ཚོ་ཚར་སོང་། ཨ་ནི་ང་ཚོ་ད་ཐུག་པ་དང་བཏུང་རྒྱུ་བརྒྱབ། ཨ་ནི་གླུ་ཡོད་ནི་ཡོང་མ་རེད་ར། ཨ་ནི་ང་ཚོ་ད་དེ་རིང་དེ་འདྲའི་འགྲོ་ཅི་རེད། ཨ་ནི་ད་དེ་སྤྱི་བཏང་དེ་ཚོ་རྩེད་མོ་འགྲོ་ཅི་རེད་ར། ཚང་མ་ཨ་ནི་གཅིག་དགྱེས་འགྲོ་ཡ་འགྲོ་ཅི་ད་ར། དགའ་དགའ་སྤྲོ་སྤྲོ་འགྲོ་ཅི་རེད་ད་གཙོ་བོ་དེ་ར། དེ་འདྲ་བྱས་ད་ལོ་གསར་ཨ་ནི་ཚང་མ་ལ་ཡ་ལོ་གསར་པ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལོ་གསར་པ་འདི་ལ་ཡ་ནད་མེད་ཚེ་རིང་ཨ་ནི་བཀྲ་ཤིས་ལོ་ལེགས་བསམ་དོན་མྱུར་དུ་འགྲུབ་པར་ཤོག་ཅེས་སྨོན་ལམ་དང་མཉམ་དུ་ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།